ཕྲུག་53གྱི་ཚབ་བྱས་སྐྱབས་རྗེ་ཞིང་ཕེབས་བག་གྲོ་ཆོས་བཟང་རིན་པོ་ཆེའི་ཡང་སྲིད་མྱུར་དུ་ཕེབས་པའི་སྨོན་ལམ་ཡོད། སྐུ་འཁོར་ཚང་མ་ལ་ཐུགས་རྗེ་ཆེ། ཞིང་གཤེགས་སྐུ་གཅིག་གི་མཆོད་འབུལ་རེད་ལོ། བག་གྲོ་ཆོས་བཟང་རིན་པོ་ཆེ་རེས་གཟའ་ཉི་མ་ཉིན་དགོངས་རྫོགས། ཡ་ཨ་ནི་ཚང་མ་ཨ་ནི་དེ་རིང་ཉིན་གུང་ཞལ་ལག་ཡིན་པ་གྲ་རྒྱས་པ་ཞིག་བཏང་ཡོད་རེད། ཨ་ནི་གསོལ་བ་སྨོན་ལམ་བཏབ་ལོ་རིན་པོ་ཆེ། འོ་འདི་གི་སྐུ་འཁོར་རེད་ད་ཚང་མ་གི་ཨ་ནི་ཁྱེད་རང་གསོལ་བ། བསྙེན་པ། བསྙེན་པ་རེད་ལོ་སོ། འདི་བསྙེན་པ་ད་མཆོད་འབུལ་རང་མཆོད་འབུལ་རང་རེད་ད་ལོ་སོ། སྐུ་53གྲངས་ལ་གནང་རྒྱུ། དེ་དགེ་བའི་རྩ་བ་བརྟེན་ནས་རིན་པོ་ཆེ་ཡང་སྲིད་གང་ནས་མྱུར་དུ་ཕེབས་པའི་སྨོན་ལམ་ཞུ་ཡོད། འདི་ད་ལྟ་ང་འདི་ཞུ་ཡ་དེ་ངེད་ཀྱིས་འདི་ད་ལྟ་ལབ་དགོས་རྒྱུ་མཚན་དེ་ང་ད་ལྟ་འདི་ནས་ལ་ད་སྡོད་ཁང་དང་ཁྱིམ་ཚང་གི་འགན་འཛིན་ཞིག་ཡིན་པའི་ཆ་ནས་ངེད་ཀྱིས་འདི་འདྲ་ཞུ་བསྡད་ཀྱི་ཡོད། ད་གང་ཡིན་ཟེར་ན་སྔོན་བྱས་ན་ང་ཚོ་ད་ལྟ་དངོས་གནས་ཁོ་རང་དངོས་ཡོད་ཀྱི་ང་ཚོ་འདི་ནམ་རྒྱུན་ནང་བཞིན་འདི་འདྲ་འགྲོ་བསྡད་ཀྱི་ཡོད་ན་ད་ང་ཚོ་དབུ་འཛིན་དང་འདི་འདྲ་ཞིག་གིས་འདི་ཁོང་ཚོ་གིས་གནང་དགོས་སྐོར། ད་ཡིན་ནའི་ད་ལྟ་ག་རེ་རེད་ཟེར་ན། ང་ཚོ་འདི་སྤུ་དེ་ནད་ཡམས་དེ་རྐྱེན་དེ་གིས་ང་ཚོ་ད་ལྟ་སྡོད་ཁང་གསུམ་དང་ཁྱིམ་ཚང་གཉིས་བྱས་ནས་འདི་སྒོ་ཕྱེ་རྒྱབ་བྱས་དགོས་རེད། ནམ་རྒྱུན་འདྲ་བྱས་ན་ང་ཚོ་སྡོད་ཁང་གཅིག་ནང་ལ་སྤུ་60དེ་འདྲ་བཞག་དགོས་རེད། ད་ད་ལྟ་ང་ཚོ་གི་དེ་ནད་ཡམས་དེ་གི་རྐྱེན་དེ་གིས་སྤུ་10 15 བདུན་བརྒྱད་འོ་འདི་འདྲ་བྱས་ནས་ཁྱིམ་ཚང་འདི་འདྲ་སྒོ་ཕྱེ་རྒྱབ་འདི་འདྲ་བྱས་ནས་ནད་ཡམས་རྐྱེན་དེ་གིས་འདི་འདྲ་བཞག་བཞག་དགོས་རེད། ད་འདི་དང་མཉམ་དུ་ལ་གལ་ཆེ་ཤོས་དེ་ད་ང་ཚོ་སྤུ་ད་ཁྱེད་རང་ཚོ་ཡོད་ཡིན་ཚང་མ་ལ་ཞུ་ཡས་ལ་རིན་པོ་ཆེ་གི་ཡང་སྲིད་དེ་གང་ནས་མྱུར་དུ་ཕེབས་པ་ཤོག་སྨོན་ལམ་རྒྱག་ཡས་དེ་དང་དེ་ང་ཚོ་སྒྲོལ་མ་དང་སྒྲོལ་མ་དང་མ་ཎི་དེ་གང་མང་ཅིག་འདི་བསགས་ཡས་ཡིན། དེ་ཁྱེད་རང་ཚོ་བསམ་བློ་བཏང་འདི་བྱེད་རོགས་བྱེད་ཞུ་ཡས། འདི་རེད་ད་དགོངས་རྫོགས་ཀྱི་མཆོད་འབུལ་སྨོན་ལམ་རེད། འདི་རེད་ད་དཔེ་ཆ་རེད་ད་ལགས་སོ། འདི་རིན་པོ་ཆེ་གི་སྐུ་འཁོར་ཚང་མས་ཀྱི་ཁྱེད་རང་ཚོ་ཡང་སྲིད་མྱུར་དུ་ཕེབས་པའི་གི་སྨོན་ལམ་བཏབ་ཨ་སྤུ་དེ་ཚོ་ལོ། སྨོན་ལམ་བཏབ་རོགས་བྱེད་ལ། ཨ་ནི་ཁྱེད་རང་ཚོ་ཡི་གེ་སྦྱང་ལྷོད་ལྷོད་སེམས་པ་སྐྱིད་པོ་བྱེད་དེ་ལོ། ཨོ་ཡ་ཨ་ནི་ཁོ་རང་ཚོ་ད་ཟླ་བ་གཉིས་ཤིག་ད་རང་ཁྱིམ་ཚང་ནང་འཛུལ་དེ་རེད། སྔོན་ཕྱོགས་མཐའ་ཁག་ཚང་མ་བྱས་ཨ་དེ་ད་ང་ཚོ་ཁྱིམ་ཚང་མཐའ་མ་དེ་ཆགས་རེད། ཁྱིམ་ཚང་ཚོ་དེ་ད་ཟླ་བ་གཉིས་ཤིག་ད་རང་ཁྱིམ་ཚང་ཁྱིམ་ཚང་ལྔ་ཡོད་རེད། ཡོད་རེད་ཚང་མ། སྤུ་53ཡོད་རེད། ལགས་སོ། ཨ་བཀའ་དྲིན་ཆེ། ཨ་ནི་ཚང་མ་ཁྱིམ་ཚང་གསུམ་པ་དེ་ཆགས་ཡོད་རེད། སྨོན་ལམ་དང་ཡང་སྲིད་མྱུར་དུ་ཕེབས་པའི། ཨོ་ཡ། ཧ་གོ་སོང་། སྨོན་ལམ་རྒྱོབ་ཨ་ལོ། སྨོན་ལམ་རྒྱོབ། ད་ཁྱིམ་ཚང་གསུམ་པ་ཆགས་ཀྱི་ཡོད། ཨ་ད་འདི་གི་ཨ་ནི་ཁྱེད་རང་ཚོ་འདི་རེད་ད། རིན་པོ་ཆེ། སྐྱབས་རྗེ། བག་གྲོ་ཆོས་བཟང་རིན་པོ་ཆེ་གི་དེ་རིང་དགོངས་རྫོགས་རེད་ལོ། གསོལ་བ་སྨོན་ལམ་བཏབ་ལོ་ཁྱེད་ཚོ་གི། རིན་པོ་ཆེ་གི་ཡང་སྲིད་མྱུར་དུ་ཕེབས་པའི་གི། འདི་ད་ལྟ་ཁོ་རང་ཚོ་སྤུ་གུ་འདི་རེད། ཁྱིམ་ཚང་གསུམ་པ་ཆགས་ཀྱི་ཡོད། ཚང་མ་ཀྱང་ཁྱིམ་ཚང་བཞི་པ་ཆགས་ཀྱི་ཡོད་འདི་ནང་ལ། ཨ་ནི་ཁོང་ཚོ་སྙིང་རྗེ་སྤུ་གུ་ཚང་མ་ད་ལྟ་ཟླ་བ་གཉིས་ཟིན་ནས་ད་ཁྱིམ་ཚང་ཕྱི་ལོགས་སྡོད་ཡ་མེད་མགྱོགས་ཆེ། དེ་འདྲ་བྱས་ཨ་ནི་ཁྱེད་རང་ཚོ་རིན་པོ་ཆེ་ལ་སྨོན་ལམ་ཡག་པོ་བཏབ། ཨ་ནི་ཡང་སྲིད་མྱུར་དུ་ཕེབས་པའི་གི་སྨོན་ལམ་བཏབ་ལོ་ཚང་མས་གི།